འདི་ལོའི་ཕྱི་ཟླ་4པའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་དང་ཁེ་ན་ཌའི་ནང་གི་མཛད་འཕྲིན་ཆེ་ཁག་ནས་སྙིང་བསྡུས་ཞུས་པ་ཞིག་ང་ཚོའི་གསན་མཁན་རྣམ་པ་ཚོར་བརྙན་པར་དང་མཉམ་དུ་བརྒྱུད་བསྒྲགས་ཞུ་བ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧ་ཝ་ཡིའི་སྤྱི་ཚོགས་ཐེབས་རྩ་དང་དེའི་འབྲེལ་ཡོད་ཀྱི་འགོ་ཁྲིད་པ་གཅིག་ལྕོགས་པི་རི་དང་པ་མི་ལ་ཨོ་མི་ཏ་ཡ་བཅས་ཀྱིས་ཇི་ལྟར་གསོལ་འདེབས་ཞུས་གནང་བ་བཞིན། སྤྱི་ཟླ་4པའི་ཚེས་15ཉིན་ཧ་ཝ་ཡིར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་རེད། ཨོ་ཡ། དེ་ནས་གོང་ཞུས་ཚོགས་སྡེ་ཁག་ནས་གདན་ཞུ་ལྟར་ཧ་ཝ་ཡི་གཙུག་ལག་སློབ་གྲྭ་ཆེན་མོ་སོགས་པའི་དེ་ཁུལ་གྱི་སློབ་གྲྭ་ཁག་ནང་ཡོད་པའི་སློབ་ཕྲུག་ཚོར་ནང་སེམས་ཀྱི་ཤེས་ཡོན་ཐོག་བཀའ་སློབ་སྩལ་གནང་ཡོད་པ་རེད། We, everyone, have sort of common desire or same desire, desire to achieve happy life. Days and nights. We always want happy. It is our basic right. I often used to telling, the very purpose of our life for happiness, for joyfulness. Reason, our life depend on hope. Our existence, right? Our survival depend on hope. Someone completely lost hope. Then that very sort of mental attitude shortened their life. So hope means something good. So therefore, very purpose of our life, we can say, happy life. དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་མི་ཚེའི་དམིགས་ཡུལ་གཙོ་བོ་ནི་མི་ཚེ་བདེ་སྐྱིད་ལྡན་པ་ཞིག་ཡོང་ཐབས་བྱེད་རྒྱུ་དེ་ཡིན་པ་དང་། མིའི་འཚོ་གནས་སུ་རེ་བ་དེ་གལ་ཆེན་པོ་ཡིན་སྟབས། རེ་བ་ཐོབ་པའམ་སེམས་ཤུགས་ཆག་པ་ཡིན་ན། དེས་རང་བཞིན་གྱིས་མི་ཚེ་སྙིང་པོ་མེད་པ་ལྟ་བུའི་ཚོར་སྣང་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་མི་ཚེའི་ནང་བདེ་སྐྱིད་དང་སྣང་བ་སྐྱིད་པོའི་ཐོག་ནས་འཚོ་བ་སྐྱེལ་རྒྱུ་དེ་གལ་ཆེན་པོ་ཡིན་པའི་ངོས་འཛིན་བྱེད་ཆོག་པ་རེད་ལ། རེ་བ་ཡང་ནམ་ཡང་དོར་རྒྱུ་ཡོད་མ་རེད་ཅེས་བཀའ་གནང་འདུག་དེ་ནས་ཡང་ཕྱི་ཚེས་18ཉིན་སན་ཌི་ཡེ་གོའི་ཀ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གྲྭ་ཆེན་མོའི་རིན་མེད་རྩེད་ཐང་དུ་གོ་སྒྲིག་ཞུས་པའི་ཀུན་ཁྱབ་སེམས་ཁུར་དང་བྱམས་བརྩེ། འགྲོ་བ་མིའི་རྣམ་རིག་བཅས་ཀྱི་ཐོག་ནས་གོ་ལའི་གནམ་གཤིས་འགྱུར་ལྡོག་ཆ་སྙོམས་ཡོང་ཐབས་ཀྱི་བཞུགས་མོལ་ཚོགས་འདུའི་སྐུ་མགྲོན་གཙོ་གྲས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་4པའི་ཚེས་18ཉིན་རྒྱབ་སན་ཌི་ཡེ་གོ་གཙུག་ལག་སློབ་གྲྭ་ཆེན་མོའི་རྩེད་ཐང་དུ་ཁུལ་དེའི་མི་མང་ལ་ཞི་བདེ་དང་དྲང་བདེན་སྤྲོད་ཐབས་སྐོར་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད་ལ། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སན་ཌི་ཡེ་གོ་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་ཝེ་ཇིས་རྩེད་ཐང་དུ་འགྲན་རྩོད་ཆེ་བའི་དུས་རབས་ནང་ཀུན་ཁྱབ་ཀྱི་བཟང་སྤྱོད་དང་བྱམས་བརྩེ་རྒྱུན་འཛིན་བྱེད་དགོས་པའི་སྐོར་མི་མང་ལ་བཀའ་སློབ་བཀའ་དྲིན་སྩལ་གནང་བ་བཅས་ཀྱི་རྗེས་སུ། གསར་འགོད་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀ་དེ་བྱམས་བརྩེ་ལྡན་པའི་རྒྱལ་ཁབ་ཞིག་ཡིན་ནམ་ཞེས་བཅར་འདྲི་ཞུས་པའི་སྐབས་༸གོང་ས་མཆོག་གིས། མིའི་རང་བཞིན་ལྷན་སྐྱེས་སུ་ཨ་མའི་མངལ་ནས་སྐྱེས་པ་ནས་བཟུང་རང་གི་རྒྱུད་ལ་བྱམས་བརྩེ་ཡོད་པ་རེད། ཕྲུ་གུ་ཆུང་དུས་ནས་ཕ་མའི་བརྩེ་བ་ཐོབ་པ་དེ་དག་ལ་རང་བཞིན་གྱིས་བྱམས་པ་དང་བརྩེ་བའི་བློ་ཡོད་རེད། དེ་ནས་རིམ་པས་སློབ་གསོའི་ཐོག་ནས་དེ་དག་རྒྱུན་འཁྱོངས་དང་གོང་འཕེལ་གཏོང་ཐུབ་པ་ཡོང་གི་ཡོད་པ་རེད། རྒྱལ་ཁབ་ཞིག་གི་མི་མང་ཚོར་རང་དབང་ཡོད་པ་ཡིན་ན། དེ་དག་སོ་སོ་ལྷུག་པོའི་ཐོག་ནས་བསམ་ཚུལ་ཤོད་རྒྱུ་ཡོད་པ་ཞིག་ཆགས་ཀྱི་ཡོད་དུས། རང་བཞིན་གྱིས་བྱམས་བརྩེའི་ནུས་སྟོབས་མངོན་གསལ་དོད་པོའི་ཐོག་ནས་ལོངས་སུ་སྤྱོད་ཐུབ་པ་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཨ་མི་རི་ཀའི་རྒྱལ་ཁབ་དེ་བཞིན་རང་དབང་དམངས་གཙོ་ལྡན་པའི་རྒྱལ་ཁབ་ཞིག་ཡིན་དུས། བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་ཡིན་པར་ངོས་འཛིན་བྱེད་ཆོག་གི་ཡོད་པ་རེད་ཅེས་བཀའ་གནང་འདུག་དེ་ནས་ཕྱི་ཟླ་4པའི་ཚེས་20དང་ཚེས་21བར་ལོས་ཨན་ཇེ་ལོས་ནང་ཡོད་པའི་དགའ་ལྡན་ཤར་རྩེ་ཐུབ་བསྟན་དར་རྒྱས་གླིང་འདུས་སྤྱི་ནས་ཇི་ལྟར་གསོལ་འདེབས་ཞུས་གནང་བ་བཞིན། ཨ་རི་ལོང་བིཆ་ཚོགས་ཁང་དུ་འཇིགས་བྱེད་ཀྱི་བཀའ་དབང་སྩལ་གནང་ཡོད་པ་རེད། གོང་ཞུས་ཧ་ཝ་ཡི་དང་ཀ་ལི་ཧྥོར་ནི་ཡའི་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས། ཨ་མི་རི་ཀའི་མི་ནི་སོ་ཊའི་མངའ་སྡེའི་རོ་ཆེ་སི་ཊར་ཁུལ་གྱི་རྒྱ་རིགས་མང་ཚོགས་དང་སློབ་ཕྲུག་བཅས་པར་མཇལ་འཕྲད་ཀྱིས་བོད་རྒྱ་འབྲེལ་མོལ་དང་དབུ་མའི་ལམ་གྱི་བཞེངས་ཕྱོགས་སྐོར་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་4པའི་ཚེས་25ཉིན་ཨ་རིའི་གྲོང་ཁྱེར་ཤི་ཀ་གོ་ནང་འཛམ་གླིང་ནོ་བྷེལ་ཞི་བདེའི་ལྷན་ཚོགས་ཐེངས་32པའི་མཇུག་བསྡོམས་མཛད་སྒོའི་ཐོག་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པའི་ནང་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་ཧ་ཅང་མང་པོ་བྱུང་ཡོད་པ་རེད། དེ་ཚོ་ནི་ཕན་ཚུན་བར་བསམ་ཚུལ་མི་མཐུན་པའི་རྐྱེན་གྱིས་བྱུང་བ་ཞིག་ཡིན་པ་རེད། ཡིན་ནའི་དུས་རབས་21་པའི་ནང་མི་གསོད་ཁྲག་སྦྱོར་དེ་འདྲ་མི་ཡོང་བ་བྱེད་རྒྱུར་ཚང་མས་གོ་རིམ་ལྡན་པའི་སྒོ་ནས་འབད་བརྩོན་གནང་བ་ཡིན་ན། ད་ལྟའི་དུས་རབས་21་པ་དེ་ལྟར་བསྐྱར་གསོ་བྱེད་ཐུབ་ཀྱི་མ་རེད་ཅེས་བཀའ་སྩལ་གནང་ཡོད་པ་རེད། ལྷན་ཚོགས་དེའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་ཨུ་རུ་སུའི་སྲིད་འཛིན་ཟུར་པ་གོར་པ་ཅོབ་དང་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཟུར་པ་དང་གང་ལྟར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མི་གྲངས་12་ཙམ་ལྷན་ཞུགས་གནང་ཡོད་པ་རེད། དེ་ནས་ཤི་ཀ་གོའི་བོད་ཁང་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་གནང་བ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ཡོད་ས་གནས་བོད་མི་ཚོར་མཇལ་འཕྲད་དང་བླང་དོར་གྱི་བཀའ་སློབ་སྩལ་གནང་ཡོད་པ་རེད། གྲོང་ཁྱེར་ཤི་ཀ་གོ་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་ཐད་ཀར་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནང་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོའི་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་སྟེ། དེ་ཡོད་གྲོས་ཚོགས་འཐུས་མི་ཚོས་རྟག་ཏུ་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་བཀའ་གནང་སོང་། དེ་ད་ག་ཡང་ད་ཚོགས་གཙོ་རེད། ཨ་ནི་དེ་བཞིན་དུ་ད་འདི་ག་ཚོད་ད་ང་ཚོ་གྲོགས་པོ་དངོས་གནས་རང་དཔེ་ལོ་མང་རིང་གི་ད་བློས་ཐུབ་གྲོགས་པོ་བདེན་པའི་རྒྱབ་སྐྱོར་མཁན་ཁྱེད་རང་ཚོ་དང་ཨ་ནི་ད་ག་ནང་བཞིན་གྱི་ཡུལ་ལུང་མང་པོ་ཅིག་ནས་ཕེབས་བཞུགས་པའི་ད་བོད་ཀྱི་གྲོགས་པོ་ཡུན་རིང་ཕྱིན་པའི་གྲོགས་པོ་ད་ཁག་ཅིག་ཡང་དེར་དེ་ཕལ་ཆེར་གསར་པ་ཕེབས་པ་དེ་འདྲའི་ད་ཁག་ཅིག་མདོ་དོན་སྙིང་པོ་ཚང་མ་ལོག་གི་བདེན་པ་ལ་ཨ་ནི་གུས་བརྩི་དང་ཨ་ནི་བདེན་པ་ལ་རྒྱབ་སྐྱོར་འདོད་མཁན་ཞིག་བྱས་བྱས་ད་དེར་དེ་ཕེབས་པ་རེད། ཁྱེད་རང་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་གནས་སྟངས་སྐོར་གསུངས་པའི་ནང་། དེང་སང་བོད་ནང་གི་གནས་སྟངས་ཧ་ཅང་ཛ་དྲག་ངང་གནས་ཡོད་པ་རེད། དྲག་གནོན་ཤུགས་ཆེན་པོ་བྱེད་བཞིན་པའི་སྲིད་བྱུས་དེས་བོད་མི་ཚོས་མི་འདོད་པའི་རྣམ་འགྱུར་དེ་ཙམ་ཤུགས་ཆེ་རུ་འགྲོ་བ་དང་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་མང་དུ་བཏང་ཡོད་པ་དང་། དེ་འདྲའི་གནས་སྟངས་འོག་རྒྱ་ནག་གཞུང་ནས་དམག་མི་དང་ཉེན་རྟོག་པ་ཇེ་མང་དུ་བཏང་ནས་འཛིན་བཟུང་དོ་དམ་དང་ཉེས་རྡུང་དྲག་པོ་བཏང་བ་སོགས་བྱས་ནས་གང་ལྟར་གནས་སྟངས་ཧ་ཅང་ཛ་དྲག་པོ་ཡོད་པ་རེད། ཁོ་ཚོས་སོ་སོའི་བསམ་ཚུལ་ཞུ་རྒྱུར་ཞེད་སྣང་དང་དངངས་སྐྲག་ངང་གནས་ཡོད་པ་རེད། དེ་འདྲ་ཡིན་དུས་ང་ཚོ་ཕྱི་ཕྱོགས་སུ་སྡོད་མཁན་བོད་མི་ཚོས་ཁོ་ཚོའི་མགྲིན་ཚབ་པ་བྱེད་དགོས་ཀྱི་རེད་ཅེས་བཀའ་གནང་སོང་། དེ་ནས་སྤྱི་ཚེས་28་ཞོགས་པ་ས་གནས་དེའི་བོད་མི་ཚོས་ཇི་ལྟར་གསོལ་འདེབས་ཞུས་གནང་བ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ཡོད་བོད་མི་ཚོར་མཇལ་ཁ་དང་བླང་དོར་གྱི་བཀའ་སློབ་དེ་ལྟར་གནང་སོང་། ཨ་ནི་སྤུ་གུ་ཚོས་བོད་པའི་སྐད་ཆུང་ཆུང་སྒང་ནས་མ་ཁ་ཐུག་ཤེས་པ་བྱས་ཏེ་གནད་འགག་འདུག་བ། ཡང་དེ་བ་ཕྱི་རྒྱལ་དུ་བ་སྤུ་གུ་ཁ་ཤས་བོད་སྐད་མ་ཤེས་པ་བྱས་ན་དེའི་དཀའ་ངལ་ཞིག་ཡོང་གི་འདུག་བ། བྱས་ཙང་ད་ག་ཚོད་ཐུབ་ཐུབ་ཀྱིས་ཟུར་དུ་མི་བོད་ཡིག་བསླབ་ཡག་གོ་སྐབས་ཡོད་ན་ཡག་པོ་རེད། དེ་མེད་ན་ཡང་སོ་སོའི་ཁྱིམ་ཚང་ནང་ལ་བོད་སྐད་རྒྱག་ཡག་གལ་ཆེན་པོ་རེད་ཅེས་སོང་ཨ། བྱས་ཙང་། དེ་རྗེས་ཨོ་ཊ་ཝའི་སི་ཝིག་སེན་ཊར་ཞེས་པའི་ཚོགས་ཁང་ཆེན་མོ་འདིའི་ནང་སྙན་གྲགས་ཅན་གྱི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷི་ཡར་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྡིངས་ཆའི་སྟེང་དུ་གདན་ཞུའི་ཐོག་མི་མང་སྟོང་ཕྲག་7་ལྷག་ཙམ་ལ་འཛམ་གླིང་ཀུན་ལ་སྨན་པའི་བཟང་སྤྱོད་སྐོར་མི་མང་ལ་བཀའ་སློབ་གནང་སོང་། དེ་རྗེས་ཚོགས་ཁང་འདིའི་ནང་གསར་འགོད་ལྷན་ཚོགས་ཐོག་གསར་འགོད་པ་ཁག་ཅིག་གིས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་སྲིད་བློན་མཇལ་འཕྲད་གནང་བའི་སྐབས་གནད་དོན་ག་རེའི་ཐོག་བཀའ་མོལ་བྱུང་ངམ་ཞེས་བཅར་འདྲི་ཞུས་སོང་བས། དེ་ཡང་༸གོང་ས་མཆོག་གིས་ཁེ་ན་ཌའི་སྲིད་བློན་མཆོག་དང་མཇལ་འཕྲད་སྐབས་ཁེ་ན་ཌའི་གཞུང་གིས་དེ་སྔ་རྒྱ་གར་ནས་བོད་མི་སྟོང་ཕྲག་1་སྐྱབས་བཅོལ་དུ་ལེན་གནང་བ་དང་། དེ་རྗེས་ཡང་རིང་མིན་བོད་མི་སྟོང་ཕྲག་1་ལེན་གནང་རྒྱུར་ཐུགས་རྗེ་ཆེ་ཞུས་གནང་བ་ཡིན་ཞེས་དང་། ཕྱི་ཕྱོགས་ནས་སྐྱོན་བརྗོད་ཇི་ལྟར་བྱེད་མིན་ལ་མ་ལྟོས་པར་སྲིད་བློན་མཆོག་གིས་མཇལ་འཕྲད་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་ཡིན། ཁེ་ན་ཌ་དང་རྒྱ་ནག་བར་ཚོང་འབྲེལ་ག་འདྲ་ཡོད་མིན་ལ་མ་ལྟོས་པར་རྒྱལ་ཁབ་ཀྱི་རྩ་དོན་དེ་བརྟན་པོ་བཟུང་གནང་ཐུབ་པར་ཐུགས་རྗེ་ཆེ་ཞུས་གནང་བ་ཡིན་ཅེས་བཀའ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་དང་ཁེ་ན་ཌའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས། ཕྱི་ཟླ་4་པའི་ཚེས་28་ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནས་ཐད་ཀར་རྒྱ་གར་དུ་ཆིབས་ཕེབས་གནང་ཡོད་པ་རེད། གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚང་མ་བློ་བདེ་པོ་བྱས། ཨ་ནི་སེམས་སྐྱིད་པོ་བྱས་སྡོད་ཨ། ཤེས་སོང་ཨ། སེམས་ཀྱི་གཏིང་ནས་རིག་པ་སྒྲིམ། ད་ང་ཚོ་བོད་ལུང་པ་འདི་དཀའ་ངལ་ངང་བསྡད་དེ་ཡོད་ས་པ་འདི་མ་བརྗེད་པ་བྱས་བྱས་རིག་པ་སྒྲིམ། ཡང་འདི་རིག་པ་སྒྲིམ་གྱི་སེམས་ནང་ལོགས་ལ་དཔེ་མ་སྐྱིད་པ་ཞིག་བྱས་ཏེ་བྱེད་དགོས་མ་རེད། སེམས་ལྷོད་ཤིག་ཤིག་བྱས་ཧུར་ཐག་བྱས་སྡོད་ཨ། ཨོ་ཨེ་ད་ཡིན། ཨོ་དེ།